ཐོག་མར་གསན་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་ཞུ་ཡ་དང་། ད་དེ་རིང་ངས་འདི་གདན་ས་གསུམ་ནང་ལོགས་ལ་དགའ་ལྡན་དགོན་པ་ད་དགེ་ལུགས་ཐོག་མར་ད་འཇམ་མགོན་བླ་མ་ཆོས་རྒྱལ་པོ་ཙོང་ཁ་པ་ཆེན་པོས་གི་ཕྱག་བཏབ་པའི་དགའ་ལྡན་རྣམ་པར་རྒྱལ་བའི་གླིང་གི་འོ་དེ་ད་དགོན་པ་དེ་ལ་རྩ་བའི་གི་ད་གྲྭ་ཚང་གཉིས་ཡོད་རེད་པ། ཤར་བྱང་གི་གྲྭ་ཚང་གཉིས། ད་སྔོན་མ་ཡིན་ན་རྩེ་ཤར་གཉིས་ཟེར་ནས་འོ་དུས་ཚོད་ཐ་སྙད་རྙིང་པ་ནང་དེ་འདྲ་ཡོང་གི་འདུག་འོ་དེ་རེད། དེ་ཡིན་དུས་རྩ་བའི་གི་ད་དགོན་པ་དེ་དགའ་ལྡན་དགོན་པ་རེད་དུས་ཚོད་རེད། དེ་ཡིན་དུས་དགའ་ལྡན་དགོན་པ་བོད་ལ་ཡིན་པ་ཡིན་ན་ཤར་བྱང་གི་གྲྭ་ཚང་གཉིས་དང་དེ་ནས་རྒྱུད་པའི་གི་གྲྭ་ཚང་གཉིས་དེ་བར་གྲྭ་ཚང་བཞི་ཟེར་ནས་དེ་འདྲའི་ཞུ་སྲོལ་འདུག་ད་མི་གི་དགའ་ལྡན་ཕྱག་བཏབ་ཡ་དེ་1409ཡིན་པ་ཡོད། 1409ལ་ད་དགའ་ལྡན་ཕྱག་བཏབ། རྗེ་རིན་པོ་ཆེ་དགུང་ལོ་53ལ་ཕེབས་པའི་སྐབས་ལ་དགའ་ལྡན་ཕྱག་བཏབ་གནང་བ་རེད། འོ་དེ་ད་ལྷ་ལྡན་ལྷ་ས་ལ་མི་གི་སྨོན་ལམ་ཆེན་པོ་ད་རྗེ་རིན་པོ་ཆེ་གི་མཛད་ཆེན་བཞི་གི་ཡ་གྱལ་སྨོན་ལམ་ཆེན་པོ་དེ་ཚོགས་ནས་དེ་རྗེས་ལ་དེ་ནས་དགའ་ལྡན་ཕྱག་བཏབ་གནང་། དེ་ལོ་དེ་ལ་ད་ག་རང་བོད་ཟླ་གཉིས་པའི་གི་ནང་ལ་ཚེས་པ་15ཟེར་བྱས་ལ་དེ་ནས་དགའ་ལྡན་ལ་ཡར་ཕེབས་ནས་རབ་གནས་མཛད་དུས་ཚོད་རེད་ཤག་དེ་ནས་དེ་རྗེས་ལ་ད་ཤར་བྱང་གཉིས་ཀྱི་གྲྭ་ཚང་དེ་རིམ་པས་བྱས་ནས་དུས་ཚོད་ཆགས་ཡོད་ས་རེད། ད་གྲྭ་ཚང་དེ་སྤྱིར་བཏང་ད་ང་ཚོ་དེ་ལོ་དུས་ཏག་ཏག་རང་ད་ང་ཚོ་ཆོས་འབྱུང་དུ་དེ་ཚོ་ནང་ལ་ཚེས་གྲངས་འདི་འདྲ་བྱས་དུས་ད་ལོ་དུས་འདི་འདྲ་རེད་ཟེར་ནས་གསལ་པོ་བྱས་མི་འདུག་ཡིན་ན་ཡང་ད་ཅིག་ཆོས་འབྱུང་དང་དེ་འདྲ་སུམ་པ་ཆོས་འབྱུང་རེད་དེ་འདྲ་ནས་བཤད་ཡོང་དུས་ཅིག་དགེ་ལུགས་ཀྱི་དགོན་སྡེ་དེ་འདྲ་མར་གསུངས་ཡོང་དུས་ཐོག་མར་གྲྭ་ཚང་གི་མཚན་དེ་ཐོག་མར་སླེབས་ཡོང་གི་འདུག་དེ་ཡིན་དུས་ཕལ་ཆེར་ད་ཅིག་དགའ་ལྡན་ཕྱག་བཏབ་ནས་རིང་པོ་མ་ལོན་པ་ཅིག་དེ་ནས་ཧོར་སྟོན་ནམ་མཁའ་དཔལ་བཟང་གིས་དེ་ནས་རྗེ་རིན་པོ་ཆེ་གི་གཟིམ་ཆུང་ཉི་འོད་ཕུག་ཟེར་ཡ་ཅིག་ཡོད་རེད། དེའི་གི་བྱང་གི་ཕྱོགས་ལ་དེ་ནས་ཕྱག་བཏབ་གནང་ནས་བྱང་གི་ཕྱོགས་ལ་རི་གི་རྩེ་མོ་ལ་ཡོད་ཡིན་ཙང་བྱང་རྩེ་ཟེར་ནས་འོ་དུས་ཐོགས་པ་དུས་ཡིན་ས་རེད། དེ་ནས་ད་གྲྭ་ཚང་དེའི་གི་འཆད་ཉན་གྱི་བླ་རབས་ཟེར་ན་མི་འདུག་རྒྱལ་ཚབ་ཐམས་ཅད་མཁྱེན་པ་ནས་བཟུང་དེ་ནས་མར་ད་བརྒྱུད་དེ་ཡ་གི་གྲྭ་ཚང་ཅིག་དུས་སུ་རེད་བསྡད་ཡོད་རེད། དེ་ནས་བོད་ནས་ད་ཅིག་འདི་བཙན་བྱོལ་མ་འབྱོར་སྔོན་ལ་དེ་ནས་གྲྭ་གྲངས་དེ་ཕལ་ཆེར་སྔོན་མ་ཡིན་ན་ད་བཤད་སྲོལ་ལ་དགའ་ལྡན་3300ཟེར་ནས་དེ་འདྲའི་གསུང་སྲོལ་འདུག་ད་ཤར་བྱང་གཉིས་དེ་འདྲའི་3300ཟེར་བྱས་ཡོངས་གྲགས་འདྲ་བོ་ན་ཅིག་དེ་འདྲའི་ན་ཅིག་རེད་ཤག་དེ་ད་ཅིག་ད་ས་ཆོ་ག་ལ་མོ་དེ་འདྲའི་བྱས་ན་ཕལ་ཆེར་དེ་ལས་མང་ཟེར་ཅིག་ཡོད་རེད་ཟེར་རྒན་པ་ནང་དེ་འདྲའི་གསུང་ཡང་འདུག་འོ་དེ་འདྲའི་གསུང་དུས་ཕལ་ཆེར་2000མ་ཟིན་ཟིན་ཅིག་དེ་འདྲའི་ཅིག་ཡོད་ཡ་ཡིན་པ་འདྲ། དེ་ནས་འདས་ལ་ད་གྲྭ་གྲངས་དེ་ཕལ་ཆེར་གཅིག་པ་གཅིག་པ་ན་ཅིག་ད་དེང་སང་ད་ཅིག་ང་ཚོ་སྤྱི་ཡོངས་ཀྱི་ཆ་ནས་དེ་མཚན་ཐོ་ནང་ཡོད་བསྡད་པ་དེ་འདྲའི་བཟོས་བཞག་ན་ད་པ་3000 4000རེད་ཚར་རེད། ཡིན་པ་ཡིན་ན་ཡང་ད་དངོས་ཡོད་བསྡད་པ་དང་དེ་ཡི་གི་ཅིག་ད་ལྟ་བོད་ཕྱི་ནང་ལ་གང་ག་ཅིག་ཡོད་བསྡད་དེ་འདྲའི་ཅིག་བརྩིས་བཞག་ན་2000ལྷག་ཙམ་ཅིག་རེད། འོ་ད་གྲྭ་ཚང་ནང་ལོགས་ལ་ད་ད་ལྟ་དངོས་ཁོ་རང་ཡོད་བསྡད་པ་ཅིག་གྲོངས་ཚར་རྒྱུ་དང་དེ་ནས་འདི་ནས་ལྕགས་ལ་བབས་ཚར་དེ་ཚོ་ཆ་ཚང་ཕར་ཕུད་པའི་ད་དངོས་ཡོད་གནས་ཚུལ་ཡོད་བསྡད་ཅིག་ཁ་སང་ཕྱག་མཛོད་ཀྱི་ད་ལྟ་འོ་དེ་གྲངས་ཀ་བྱ་བ་རེད། 1700ལྷག་ཟིན་ད་800མ་ཟིན་ཟིན་ཅིག་འདུག་ཟིན་འདུག་ད་དེ་དངོས་ཡོད་གནས་ཚུལ་ནི་རེད། ད་སྔོན་མ་ལ་ཡིན་ན་ད་བོད་ལ་ཚུར་གསར་འབྱོར་བ་མང་པོ་བྱས། འོ་དེ་འདྲ་ད་དེང་སང་ལ་གསར་འབྱོར་བ་ཞེ་དྲག་ཡོད་མ་རེད། དེ་ཡིན་ན་ཧི་མ་ལའི་རི་རྒྱུད་ནས་དེ་གྲྭ་རྒྱུན་མང་པོ་ཞེ་པོ་ཅིག་ཕེབས་བསྡད་ནས་འོ་དེ་འདྲ་ཅིག་འདུག་སེ་ད་སྤྱི་ཡོངས་ཀྱི་ཆ་ནས་འོ་འདུག་སེ་ཡིན། ད་འདི་གྲྭ་ཚང་ད་འདི་རྒྱ་གར་ལ་མཚོན་པ་ཡིན་ན་ད་འདི་ཤར་བྱང་གི་གྲྭ་ཚང་གཉིས་འདུག་སེ་ཡོད་རེད། དེ་ནས་གྲྭ་ཚང་འདི་ལ་ད་སྔོན་མ་ལ་ཡིན་ན་ད་བོད་ཀྱི་དེ་ནས་ང་ཚོ་བདུན་གཅིག་བྱུང་ནས་ཐོག་མར་དེ་ནས་སྦག་ས་ཆུ་སྒང་ལ་དེ་ནས་ཆགས་ཡ། དེ་ནས་དེ་རྗེས་ལ་དེ་ནས་ཕྱིས་སུ་ད་འདི་ནས་བོད་པའི་གཞིས་ཆགས་དེ་ཚོ་རྒྱ་གར་གནང་པ་ཡིན་ཙང་ནས་དེ་ནས་གྲྭ་ཚང་གཉིས་ད་གདན་ས་གསུམ་ཆ་ཚང་ཚུར་སྤོས་གནང་བྱས་དེ་ནས་འདི་མོན་གྷོ་རུ་འདུག་སེ་ཆགས་ནས་འདུག་སེ་རེད། ད་འདི་ནང་ལ་ཅིག་དགའ་ལྡན་ལ་ཡིན་པ་ཡིན་ན་དེ་ནས་མོན་གྷོ་རུ་འདི་ད་གཞིས་གྲོང་ནས་ཡོད་པའི་ནང་གཞིས་གྲོང་དང་པོའི་ཁོངས་གཏོགས་འདྲ་བོ་ནས་ཅིག་རེད་འདུག་སེ། ཨ་ནི་ད་གྲྭ་ཚང་རིན་པོ་ཆེ་འདི་ལ་མཚོན་པ་ཡིན་ན་ད་ང་ཚོ་སྐྱབས་མགོན་རིན་པོ་ཆེ་ད་དམིགས་བསལ་ད་གྲྭ་ཚང་རིན་པོ་ཆེ་འདི་ཐུན་མོང་མ་ཡིན་པའི་འབྲེལ་བ་ཟེར་ན་མི་འདུག་ད་དེ་བཀའ་དྲིན་ཆེན་པོ་ག་འདྲ་ཡིན་པ། འོ་དེ་འདྲའི་སྐོར་ལ་ཞུས་པ་ཡིན་ན་ད་དངོས་གནས་དྲང་གནས་ང་ཚོ་ད་དཔེ་སེམས་ལ་ད་གོང་ས་མཆོག་ལས་ལྷག་པའི་ད་བཀའ་དྲིན་ཆེ་ཡ་ཅིག་སུ་གང་ཅིག་ཡོད་མ་རེད། དངོས་གནས་དྲང་གནས་ང་ཚོ་བོད་ཀྱི་སྤྱི་བཏང་དང་འཛམ་གླིང་སྤྱི་ལ་ཡང་རེད། ལྷག་པར་དུ་ང་ཚོ་བོད་གངས་ཅན་པ་ལ་ད་བླ་མ་འདི་ལྟ་བུ་ཞིག་མེད་པ་ཡིན་ན་དེ་ནི་རྒྱ་ནག་དམར་པོའི་དངོས་གནས་དྲང་གནས་ཅིག་ བོད་ཀྱི་འཆར་གཞི་བཀོད་པ་ནང་བཞིན་བྱས་ནས་འགྲོ་ནས་ད་ལྟ་ཧ་ལམ་ད་བོད་ཟེར་ཡ་དེ་མིང་ཙམ་ལྷག་ཡོད་མེད་དེ་འདྲ་ཞིག་ཆགས་བསྡད་ཡོད་ཀྱི་རེད། ཡིན་ན་བླ་མ་རིན་པོ་ཆེ་འདིའི་བཀའ་དྲིན་ལ་བརྟེན་ནས་ད་ལྟའི་གནས་སྐབས་སུ་དངོས་གནས་དྲང་གནས་སྔོན་དེ་ནི་བོད་ལ་རང་དབང་ཡོད་བསྡད་པའི་སྐབས་ལས་ལྷག་པའི་གི་དེ་ནི་འཛམ་བུ་གླིང་ཡོངས་གྲགས་བྱས་ནས་ད་ནི་བོད་ཟེར་ཡ་དེ་ངོ་སྤྲོད་ཡོད་བསྡད་པ་ཅིག་དང་འོ་འདུག་སེ་རེད། དེ་ནི་གྲྭ་ཚང་རིན་པོ་ཆེ་འདི་འདྲ་ཡིན་པ་ཡིན་ན། ཅིག་རིམ་པས་བཞིན་དུ་ད་ཡར་རྒྱས་འགྲོ་བཞག་ཡ་ཅིག་རེད། སྔོན་མ་ལ་སྦག་ས་དེ་འདྲ་ཆུ་ཁ་ཡིན་ན་ཚོགས་ཁང་དེ་འདྲ་ག་གེ་ཡོད་མ་རེད། སྨྱུག་ཁང་དེ་འདྲའི་ནང་ལ་བཞུགས་ནས་ད་རྒན་པ་མང་པོ་ཅིག་གྲྭ་ཚང་དེ་ཁོངས་གཏོགས་ལ་ཕལ་ཆེར་བོད་ནས་དགེ་འདུན་པ་200་ལྷག་ཙམ་ཕེབས་ཡོད་ཡིན་པ་འདྲ། འོ་དེ་འདྲའི་ཅིག་དེ་ནས་ཕྱིས་སུ་འདི་ད་མང་པོ་འདི་ཚོའི་གནས་སྤོ་བྱས། དེ་ནས་འདི་ནས་ལ་ཐོག་མ་ལ་སྨྱུག་ཁང་རྩྭ་ཁང་དེ་འདྲའི་ནང་ལ་བཞུགས། དེ་ནས་རྒྱ་གར་གཞུང་གིས་ད་ས་ཆ་དེ་འདྲ་སྤྲད་ཡོད་དེ་ཞིང་ཁ་བཏབ། འོ་དེ་འདྲའི་བྱས་ནས་ད་ང་འདྲ་བོ་ནང་བཞིན་གྲྭ་པ་སྤྱི་བཏང་གསར་པ་རེད། 1989་སོ་ཅན་སླེབས་རྒྱུ་རེད། དེ་དུས་ང་ཚོ་གྲྭ་པ་རྒན་པ་ཞེ་དྲག་མ་རེད་དེ། ང་དེ་དུས་སླེབས་པའི་ཁ་ཐུག་ལ་གྲྭ་ཚང་དེ་འདྲ་གི་ད་ཞེ་དྲག་སྐྱོ་པོ་རེད་ཤག་འོ་དེ་ཅིག་ད་ཅིག་གང་གི་སྐུ་ལས་བྱོན། དེ་ནང་གཙོ་བོ་ད་གོང་ས་མཆོག་གི་སྐུ་དྲིན་ལ་བརྟེན་ནས་ད་ད་ལྟའི་ཆ་ལ་ད་ཅིག་ཕྱིའི་དཔལ་འབྱོར་ཡིན་ན་རེད། ནང་གི་སློབ་གཉེར་ཡིན་ན་རེད། ཧ་ལས་པའི་ཡག་པོ་ཞིག་ཆགས་བསྡད་ཡོད་རེད། དེ་ང་ཚོ་དང་པོ་འདིར་སླེབས་དུས་གྲྭ་ཚང་གི་ད་ཅིག་ཞོགས་ཇ་དེ་ང་ཚོ་དང་པོ་སླེབས་དུས་དེ་འདྲ་རེད་ཤག 1989་ལོ་རེད། འདི་གྲྭ་ཚང་སླེབས་ཞོགས་ཀས་ཀྱི་ཞོགས་ཇ་ཡིན་ན་དེ་ནི་རྩམ་པ་ཅོག་རི་བྱིན་དེ་འདྲ་ཅིག་ཅོག་རི་ཏག་ཏག་ཅིག་མི་འདུག་འདི་ཚོ་ཁ་གཅོད་བྱས་ནས་དེ་ནི་དུས་དུ་ཇ་དང་ཅིག་མ་གཏོགས་ཁ་སྐད་ཡོད་མ་རེད། དེ་ནི་ཉིན་གུང་ལ་བག་ལེབ་སྤོ་བག་ལེབ་ཟེར་གྱི་རེད། སྤོ་བག་ལེབ་ཟེར་ནས་དེ་ལ་སྣུམ་ཡོད་པ་ཡིན་ན་སྲབ་ཅིག་ཡོད་མ་རེད། སྣུམ་མེད་པ་ཡིན་ན་སྲབ་ཅིག་ད་དེ་ལས་མི་ཟ་ཅིག་དེ་འདྲ་ཞིག་དགོང་དག་ལ་མང་ཆེ་ས་ད་འབྲས་ད་ལས་དེ་ཙམ་ཅིག་རེད། ད་ཞེ་དྲག་གི་ཞལ་ལག་དེ་ཚོ་སྐྱོ་པོ་རེད། དེ་ནས་ཞིང་ཁ་ལས་ཀ་མང་པོ་འགྲོ་དགོས་རེད། དེ་ནས་ཕྱིས་སུ་ད་གོང་ས་མཆོག་གིས་བཀའ་སློབ་གནང་དེ་འདྲའི་སློབ་གཉེར་བ་དེ་འདྲའི་འདི་གདན་ས་ལ་བཞུགས་ཡོད་པ་དང་དེ་ཚོ་ལ་ད་བསྙེན་བཀུར་ཞུས་ཐུབ་ན་ཕན་ཡོན་ཆེན་པོ་ཡོད་པ་དེ་འདྲའི་རིན་པོ་ཆེ་གིས་གསུངས་པ་ལ་བརྟེན་ནས་ད་ཅིག་བསྙེན་བཀུར་ཞུ་མཁན་མང་ཆགས། དེ་བྱས་ནས་ད་ད་ལྟའི་གནས་སྐབས་སུ་ད་ཅིག་ཕྱིའི་གི་རོགས་རམ་ཟེར་ན་མི་འདུག་འོ་དེ་འདྲའི་བྱས་ནས་ད་གྲྭ་ཚང་ཅིག་ཡག་ཐག་ཆོད་ཆགས་བསྡད་ཡོད་རེད། སྤྱིར་བཏང་ད་གོང་ས་སྐྱབས་མགོན་རིན་པོ་ཆེ་མཚོན་པ་ཡིན་ན་ད་ང་ཚོ་ཅིག་བཀའ་དྲིན་ཞུ་དགོས་ཡིན་ན་ཕར་ཞུ་མི་ཤེས་ཡ་རེད། ད་ཅིག་ཆབ་སྲིད་ཐོག་ལ་ཡིན་ན་ང་ཚོ་ཆོས་དང་སྲིད་གང་གི་ཐད་ནས་ཡང་ད་འགྲན་ཟླ་དང་བྲལ་བའི་གི་བླ་མ་ཅིག་འདུག་སེ་ཆགས་བསྡད་ཡོད་རེད། དེ་གྲྭ་ཚང་རིན་པོ་ཆེ་ཡིན་ན་སྔོན་ནས་ད་བར་དུ་ད་སྐྱབས་མགོན་རིན་པོ་ཆེ་ཅི་གསུང་བཀའ་སྒྲུབ་བྱས་ནས་ཞུས་བསྡད་འདུག་སེ་རེད་ལ། དེ་ནས་ལྷག་པར་དུ་ད་ཅིག་གོང་ས་མཆོག་གིས་ད་ང་ཚོ་ཆོས་དང་ཟང་ཟིང་གང་གི་ཐད་ནས་ཡང་ད་ཅིག་རིན་པོ་ཆེ་རང་གི་བཀའ་དྲིན་ད་འདི་འདྲའི་ཅིག་ཡར་རྒྱས་འགྲོ་ཡ་དང་མང་ཆེ་རིན་པོ་ཆེ་རང་གི་ལམ་སྟོན་གནང་ནས་དེ་འདྲའི་བྱས་ནས་ཡར་རྒྱས་འགྲོ་བྱ་ཆོག་ལྷག་པར་དུ་ང་ཚོ་ཆོས་ཕྱོགས་བྱས་ན་ད་དབང་ལུང་མན་ངག་ད་རིན་པོ་ཆེ་གིས་གསུངས་བཞག་ཡ་ཅིག་ད་ང་ཚོ་བརྗོད་ཀྱིས་མི་ལང་པ་རེད། དངོས་གནས་དྲང་གནས་ང་འདྲ་བོ་ན་བྱས་ན་ཕལ་ཆེར་གསུང་ཆོས་ཞུ་ཡ་མང་ཤོས་ཅིག་གོང་ས་མཆོག་ལས་ལྷག་མེད་བསྡད་པ་ཅིག་འདུག་སེ་ཆགས་བསྡད། མི་ཕལ་ཆེར་སུ་འདུག་སེ་ཡིན་གྱི་རེད། འོ་དེ་དང་དེ་ནང་བཞིན་དེ་ནི་ང་ཚོ་གདན་ས་ལ་ཅིག་སྔ་མའི་གི་འཆད་ཉན་བྱེད་ཡ་དེ་ནི་མ་འདང་ས་དེ་དང་ད་ལྟ་ཅིག་སྣོན་པ་རྒྱག་དགོས་ཡ་དེ་འདྲའི་གི་རིགས་མང་པོ་ཅིག་ལམ་སྟོན་གནང་པ་ལ་བརྟེན་ནས་ད་ལྟའི་གནས་སྐབས་སུ་དགེ་ལུགས་རྒྱུགས་སྤྲོད་ཡིན་པ་ཡིན་ན་རེད། དེ་འདྲའི་ནང་ལོགས་ལ་གཞུང་ཆེན་པོ་དེ་འདྲ་མང་པོ་ཅིག་དཔེ་ཆ་ཚང་ཅིག་ཡོད་བསྡད་ཡ་ཅིག་འོ་འདུག་སེ་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་ཅིག་ངས་གོང་ས་མཆོག་གི་ཆེད་དུ་ད་བཀའ་དྲིན་ལ་ཞུས་ཟེར་ན་ད་དངོས་གནས་དྲང་གནས་ཉིན་མཚན་མང་པོ་ལ་ཞུས་དེ་ནས་ཞུས་ཚར་ཡ་ཟེར་མཁན་ཡོད་མ་རེད། ཡིན་པ་ཡིན་ན་ད་མདོར་བསྡུས་ཞུས་ན་ཆོས་ཀྱི་ཕྱོགས་ལ་ཡིན་ན་ད་དངོས་གནས་དྲང་གནས་འགྲན་ཟླ་བྲལ་བ་ད་འདི་བླ་མ་འདི་ལས་ལྷག་ཞིག་དངོས་གནས་དྲང་གནས་མེད་པ། ད་ནི་ཅིག་ཆོས་སྲིད་ཀྱི་ཕྱོགས་ལ་བཤད་པ་ཡིན་ན་བོད་དེ་དངོས་གནས་དྲང་གནས་ཨ་མའི་གི་སྤུ་གུ་རྐྱང་རྐྱང་ནང་བཞིན་བྱས་ནས་བསྐྱངས་ནས་ད་ད་ལྟ་བར་གྱི་འདུག་སེ་སླེབས་བསྡད་ཡ་ཅིག་རེད། འོ་དེ་ཡིན་དུས་འོ་དེ་ཚོ་ད་ཅིག་གང་གི་ཅིག་ཐུགས་ལ་བཞག་པའི་ཐོག་ནས་ད་ང་ཚོ་ད་རིང་པོ་མ་ཐོགས་གོང་ས་མཆོག་ད་དགུང་གྲངས་ཡིན་ན་དགུང་ལོ་ས་90་སོ་ཅིག་ཕེབས་ཡོང་གི་རེད། ཧ་ལས་པ་རེད། ད་དངོས་གནས་དྲང་གནས་དགུང་ལོ་དེ་ད་ཅིག་མི་ཚེ་གི་ཡོངས་རྫོགས་ད་བོད་སྤྱི་པ་དང་བསྟན་པ་དང་འགྲོ་བའི་དོན་དེ་རྐྱང་རྐྱང་ལ་དངོས་གནས་དགོངས་པ་བཞེས་ནས་ད་ཅིག་སྐུ་ཚེ་དེ་ད་དེ་འདྲའི་ཅིག་ཡར་ཕེབས་བསྡད་པ་ཞིག་ཐུགས་ཚེ་རེད། ད་དུང་ཡིན་པ་ཡིན་ན་དངོས་གནས་དྲང་གནས་ལོ་120་རེད། 113་རེད། འོ་དེ་འདྲའི་གི་ད་དཔེ་ཐུགས་བཞེད་གནང་ནས་ད་ལྟ་ཞུ་གི་ཡིན་ཟེར་ནས་འོ་འདུག་སེ་ཞལ་བཞེས་གཙང་མ་ཐོབ་བསྡད་པ་འདུག་སེ་རེད། དེ་ཡིན་དུས་ཅིག་ང་ཚོ་བོད་མི་སྐྱེ་བོ་རྣམ་ལྡན་ཡོངས་སུ་རྫོགས་པའི་གི་དངོས་གནས་དྲང་བཀའ་དྲིན་རྗེས་སུ་དྲན་པའི་གི་ཐོག་ནས་ད་ང་ཚོ་ཅིག་ཅི་གསུང་བཀའ་སྒྲུབ་ཞུ་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད། ད་དེ་འདྲ་ཅིག་མིན་འགྲོ།